VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཀྱིས་དྲ་སྣང་གི་བོད་མུ་མཐུད་དུ་རང་ཁྱིམ་ནས་སྙན་སྒྲོན་ཞུ་བཞིན་ཡོད། ང་ཚོས་ནད་ཡམས་ཀྱི་དུས་སུ་བོད་ཀྱི་བྱིས་པ་ཆུང་ཆུང་ཚོས་ག་རེ་གནང་གི་ཡོད་པ་ལ་སོགས་པའི་སྐོར་ནས་དེ་རིང་གི་ལེ་ཚན་འདི་བྱིས་པ་ཆུང་ཆུང་ཚོའི་ཆེད་དུ་བཟོས་པའི་ལེ་ཚན་ཞིག་ཡིན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་གི་བྱིས་པ་ཆུང་ཆུང་ཚོའི་ཆེད་དུ་ཕྱག་རྩོམ་གནང་བའི་བྱམས་བརྩེའི་ས་བོན་ཞེས་པ་གི་སྙན་དེབ་དང་སྒྲ་དེབ་དེ་ད་ལྟའི་ཆར་འཛམ་གླིང་གི་དྲ་ལམ་དཔེ་ཚོང་ཁང་སོགས་ནས་ཉོ་ཐུབ་ཀྱི་འདུག། We all have the seed of compassion inside of us. ང་ཚོ་ཚང་མའི་སེམས་རྒྱུད་དུ་བྱམས་བརྩེའི་ས་བོན་ཡོད། རང་ཉིད་དང་མི་གཞན་པའི་རྒྱུད་ལ་ས་བོན་དེ་སྐྱེད་སྲིང་བྱ་རྒྱུ་ང་ཚོ་སོ་སོར་རག་ལས་ཡོད། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཀློག་པ་པོ་ཆུང་ཆུང་ཚོར་བྱམས་པ་དང་བརྩེ་བའི་བློ་སྐྱེད་སྦྱིན་པའི་ཆེད་དུ་ཕྱག་དཔེ་འདི་བརྩམས་པ་རེད། ཡང་ཁྱིམ་སྡོད་བཀའ་རྒྱའི་འོག་གི་གོ་སྐབས་འདི་བཟུང་སྟེ་བོད་ཀྱི་བྱིས་པ་ཆུང་ཆུང་ཚོའི་ཆེད་དུ་བོད་ཀྱི་སྐད་དང་ཡི་གེ་གཞས་དང་ཞབས་བྲོ་ལ་སོགས་པ་གི་འགྲན་བསྡུར་གྱི་བྱ་འགུལ་སྤེལ་བཞིན་པ་ཡང་མཐོང་རྒྱུ་འདུག། འཛིན་རིམ་དང་པོ་ནས་12བར་གྱི་བྱིས་པ་ཚོས་འབྲི་རྩོམ་དང་གཏམ་བཤད། བོད་གཞས་བཅས་བོད་ཡིག་གི་རིག་རྩལ་འགྲན་བསྡུར་ཞིག་སྤེལ་བཞིན་པ་འདིའི་ཞིབ་ཕྲའི་གནས་ཚུལ་ཡུ་ཊུབ་བརྒྱུད་ལམ་གྱི་རྒྱལ་པོ་པྲོ་ཌག་ཤན་ལ་གཟིགས་རོགས། ཡང་བྱང་ཨ་རིའི་ནང་གི་བྱིས་པ་ལོ་6ནས་17གྱི་བར་ལ་བོད་སྐད་ཡིག་གི་འགྲན་བསྡུར་གྱི་བྱ་འགུལ་ཞིག་སྤེལ་བཞིན་འདུག། ཞིབ་ཕྲའི་གནས་ཚུལ་དེ་བོད་ཀྱི་ཐེབས་རྩ་ཁང་གི་དབྱིན་ཡིག་གི་དྲ་ཚིགས་དུ་བཀོད་འདུག། བྱ་འགུལ་འདི་གཉིས་ཀྱི་ནང་དུ་འགྲན་ཞུགས་པ་ཚོས་ཚེས་15ཡི་སྔོན་ལ་ཡར་ཞུ་བྱ་དགོས་པ་འདུག། དེ་ནས་ནད་ཡམས་ཁྱབ་གདལ་གྱི་དུས་ཚོད་ཀྱི་ཁྲོད་དུ་ཁྱིམ་སྡོད་བཀའ་རྒྱ་དང་སྤྱི་ཚོགས་རྒྱང་བཀྱེད་ཀྱི་དུས་ཡུན་གྱི་ཁྲོད་དུ་བོད་ཀྱི་ཕ་མ་ཚོས་ཐབས་ཤེས་སྣ་ཚོགས་སྤྱད་དེ་སོ་སོའི་བྱིས་པ་ཚོ་ལ་རིག་གཞུང་ངོ་སྤྲོད་ཞུ་བཞིན་འདུག། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ང་བསྟན་འཛིན་བདེ་སྐྱིད་ཡིན། དེ་རིང་ངས་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ལ་གཞས་གཅིག་འཁྲབ་པ་ཡིན། ཐུགས་རྗེ་གནང་། ང་བཀྲ་ཤིས་བདེ་ལེགས། ང་མིང་བསྟན་འཛིན་འགྱུར་མེད་ཡིན། ང་ལོ་11ཡིན། ང་འཛིན་གྲྭ་ལྔ་པ་ཡིན། ང་ཀུའིན་སི་ནིའུ་ཡོག་ལ་བསྡད་ཀྱི་ཡོད། འདི་ང་འོ་མ་ཡིན་རེད། ངོ་སྤྲོད་བྱེད་ད། བཀྲ་ཤིས་བདེ་ལེགས། ང་མིང་བསྟན་འཛིན་ཆོས་འཕེལ་ཡིན། ང་ལོ་6ཡིན། ང་འཛིན་གྲྭ་དང་པོ་ཡིན། ཐུགས་རྗེ་གནང་། Today is a very bittersweet occasion for all Tibetans around the world. ཡང་སྤྱི་ཚོགས་རྒྱང་བཀྱེད་ཀྱི་དུས་ཚོད་འདིའི་ནང་དུ་གོ་སྐབས་བཟུང་སྟེ་སོ་སོའི་བྱིས་པ་ལ་བོད་ཡིག་གི་ནང་གི་བྱིས་སྒྲུང་ཀློག་འདོད་ཡོད་ན། གཤམ་ནས་ང་ཚོས་བརྙན་རིས་བཏང་རྗེས་བྱིས་སྒྲུང་མང་པོ་ཅིག་ཕབ་ལེན་བྱེད་ཐུབ་ས་གི་དྲ་ཚིགས་ཤིག་ངོ་སྤྲོད་ཞུ་གི་ཡིན། ཤེས་རིག་ལས་ཁུངས་ཀྱི་བོད་ཡིག་སློབ་སྦྱོང.comཞེས་པའི་དྲ་ཚིགས་སུ་སོང་རྗེས། སྤྱིར་བྱིས་སྒྲུང་གི་དེབ་དང་ལྷག་པར་ལོ་ཚོད་མ་འདྲ་བའི་བྱིས་སྒྲུང་གི་དེབ་བཅས་ཕབ་ལེན་བྱེད་ཐུབ་ཀྱི་འདུག། དཔེར་ན་གཡག་ཟེར་བའི་དེབ་འདི་ལྟ་བུ་དབུ་ཅན་དང་དབུ་མེད་གང་རུང་ནས་ཕབ་ལེན་བྱེད་ཐུབ་ཀྱི་འདུག། བསྟན་འཛིན་གངས་དཀར་ལགས་ཡིན་ན་ད་ལྟ་ལོ་9རེད་འདུག། ཁོང་གིས་ཁྱིམ་སྡོད་བཀའ་རྒྱའི་འོག་གི་དུས་ཡུན་གྱི་ཁྲོད་དུ་ཉིན་རྟག་པར་བྱིས་སྒྲུང་ཀློག་བཞིན་པ་མཐོང་རྒྱུ་འདུག། སྐྱེད་ཚལ་སྲུང་སྐྱོབ་བྱེད་པ་ཞེས་པའི་སྒྲུང་འདི་ཀློག་གི་ཡིན། རྒྱལ་སྲས་ཀྱི་སྐྱེད་ཚལ་སྲུང་སྐྱོབ་བྱེད་པ། རྒྱལ་སྲས་ནི་མཆོང་ལྡིང་ཅན་གྱི་ཤ་བ་ཞིག་རེད། སྤང་ཐང་དང་རང་བྱུང་ཁམས་ལ་ཧ་ཅང་དགའ། ད་དུང་མེ་ཏོག་དང་ཤིང་སྡོང་། བྱ་བྱིའུ། ཚོན་མདོག་སྣ་མང་གི་ཕྱེ་མ་ལེབ། མཁའ་རླུང་གཙང་མ་བཅས་ལ་ཡང་དགའ། རྒྱལ་སྲས་རང་ལ་ཡང་མཛེས་སྡུག་ལྡན་པའི་སྐྱེད་ཚལ་ཞིག་ཡོད། བསྟན་འཛིན་གངས་དཀར་ལགས་ཀྱིས་བྱིས་སྒྲུང་ཀློག་པའི་སྐབས་སུ་ཧ་ལས་པ་སྐྱིད་པོ་འདུག། མུ་མཐུད་ནས་ཀློག་འདོན་བྱེད་ཀྱི་ཡིན་ཞེས་དྲ་སྣང་གི་བོད་ལ་འགྲེལ་བརྗོད་བྱས་སོང་། བཀྲ་ཤིས་བདེ་ལེགས། ཨ་ཅག་གསར་འགོད་པ་ཚེ་རིང་སྐྱིད་ལགས། ཨ་ནི་ངས་ཉི་མ་རྟག་པར་ཞིག་སྒྲུང་དེབ་ཀློག་ཡོད། ཨ་ནི་ང་སྒྲུང་དེབ་ཀློག་པ་ཡིན་ན་ང་སེམས་པ་དཔེ་སྐྱིད་པོ་འདུག། ཨ་ནི་ངའི་ནང་ལ་ཡང་སྒྲུང་དེབ་དཔེ་མང་པོ་ཡོད། ཨ་ནི་ངས་ད་ལྟ་བར་དུ་ཕལ་ཆེར་བོད་ཡིག་སྒྲུང་དེབ་300ལྷག་ཀློག་ཡོད་ཀྱི་རེད། ཨ་ནི་འོ་བོད་ཡིག་སྒྲུང་དེབ་ཀློག་དུས་ག་ལ་ཨ་ནི་ང་བརྙན་འཕྲིན་ལྟ་ཡོད་ནང་བཞིན་ཚོར་གྱི་འདུག། ཨ་ནི་དེང་སང་ཕྱི་རྒྱལ་ལ་ཡོད་རྒྱུ་ཁ་ཅིག་བོད་པ་ཕྲུ་གུ་ཁ་ཅིག་ངས་བོད་ཡིག་སྒྲུང་དེབ་ཀློག་རྒྱུ་ཁ་ཅིག་བརྙན་ཐུང་ལ་ལྟ་ནས་བོད་ཡིག་སྦྱོང་གི་ཡོད་རེད་ལབ་ཀྱི་འདུག། ཨ་ནི་འོ་དེ་ཚོ་གོ་དུས་ག་ལ་ཨ་ནི་ང་སྒྲུང་དེབ་མུ་མཐུད་ནས་ཀློག་ག་ཁ་ཅིག་བསམ་བློ་སླེབས་འདུག། ཨ་ནི་བྱས་ཙང་ཨ་ནི་ང་སྒྲུང་དེབ་མུ་མཐུད་ནས་ཀློག་ག་ཡིན། བཀའ་དྲིན་ཆེ། བསྟན་འཛིན་གངས་དཀར་གྱི་ཨ་མ་ཉི་མ་མཚོ་ལགས་ཀྱིས། ཁྱིམ་སྡོད་བཀའ་རྒྱའི་དུས་ཡུན་འདི་བོད་པའི་ཕ་མ་ཚོར་མཚོན་ན་བོད་སྐད་ཡིག་གི་ཁྱིམ་ཚང་གི་ཁོར་ཡུག་ཅིག་བསྐྲུན་རྒྱུའི་གོ་སྐབས་བཟང་པོ་རེད་ཅེས་འགྲེལ་བརྗོད་གནང་སོང་། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཤེས་རིག་ལས་ཁུངས་ཀྱིས་བྱིས་པ་ཚོའི་ཆེད་དུ་བཟོས་པའི་གཞས་སྙན་འགུལ་རིས་ཤིག་ལ་ང་ཚོས་མཉམ་དུ་ལྟ། ང་ཚོ་བོད་པའི་གཞས་ལ་སྒྲ་སྙན་གཏོང་ཡ་ཡོད་རེད། ང་ཚོ་བོད་པའི་གཞས་ལ་སྒྲ་སྙན་གཏོང་ཡ་ཡོད་རེད། ཏང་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 ། ང་ཚོ་བོད་པའི་གཞས་ལ་གླིང་བུ་ འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།